ལོ་རྒྱུས་42པ་ཡི་ལེའུ་གསུམ་པ། ད་ལྟ་ང་ཚོ་ཡོ་དཱ་གྱིས་གཙོ་བོ་ཡེ་ཤུ་དགྲ་བོ་ལག་ཏུ་རྩིས་སྤྲད་རྒྱུ་ལ་ཁས་ལེན་བྱས་པའི་ལོ་རྒྱུས་དེ་ལྟ་གི་ཡིན། གཙོ་བོ་ཡེ་ཤུ་ཡིས་ཉིན་ལྟར་མཆོད་ཁང་ནང་དུ་ཆོས་བསྟན་པ་དང་མཚན་མོ་ཕྱི་རོལ་དུ་ཕེབས་ནས་བྱུ་རུ་བཟོ་བའི་ཤིང་གི་རི་བོ་ལ་བཞུགས་པ་རེད། ཁོང་གིས་ཆོས་གསུངས་པ་ལ་ཉན་པའི་ཆེད་དུ་མི་ཐམས་ཅད་ཞོགས་ཀས་སྔ་པོ་ལངས་ནས་མཆོད་ཁང་ལ་ཡོང་གི་ཡོད། ཡང་སྐྱུར་རྩི་མེད་པའི་བག་ལེབ་ཀྱི་དུས་ཆེན་དང་ཡང་ན་ཕི་ཟ་གྱི་དུས་ཆེན་ཟེར་བ་དེ་ཉེ་བར་སླེབས་ཡོད། མཆོད་དཔོན་དང་ཁྲིམས་ལ་མཁས་པ་རྣམས་ཀྱིས་ཡེ་ཤུ་བསད་པའི་ཆེད་དུ་འཚོལ་བཞིན་ཡོད་པ་རེད། ཡིན་ན་ཡང་ཁོ་ཚོ་མི་མང་རྣམས་ལ་ཞེད་སྣང་སྐྱེས་པ་རེད། སློབ་མ་12ནང་དུ་གཅིག་ཡོད་པའི་ཡོ་དཱ་ཨི་སི་ཀ་རི་ཟེར་བ་དེ་ལ་བདུད་གསོལ་སྟོན་ཞུས་པ་རེད། ཡོ་དཱ་ཕ་རི་ཤི་པ་དང་བླ་ཆེན་རྣམས་ཀྱི་རྩར་ཕྱིན་ནས་ཡེ་ཤུ་ཁོ་ཚོ་ཡི་ལག་ཏུ་རྩིས་སྤྲད་རྒྱུ་ལ་གྲོས་བསྡུར་བྱས་པ་རེད། ཡོ་དཱ་ཡིས་མཆོད་དཔོན་རྣམས་ལ། གལ་སྲིད་ངས་ཡེ་ཤུ་ཁྱེད་ཚོ་ལ་རྩིས་སྤྲད་པ་ཡིན་ན་ཁྱེད་ཚོ་ང་ལ་ག་རེ་སྤྲད་ཀྱི་ཡིན། མཆོད་དཔོན་རྣམས་ཀྱིས་སེམས་པ་དགའ་པོ་ངང་ནས་གྲངས་ཀ་30སྤྲད་རྒྱུ་ལ་ཐག་གཅོད་པ་རེད། ཁོང་གིས་དེ་ལ་མོས་མཐུན་བྱས་པ་དང་མི་ཚོགས་མེད་པའི་སྐབས་དང་བསྟུན་ནས་ཡེ་ཤུ་ཁོ་ཚོ་ལག་ཏུ་རྩིས་སྤྲད་རྒྱུ་ལ་གོ་སྐབས་འཚོལ་བ་རེད།